ཧ་ལོ། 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 ཡ་ནི། ལྷན་རྒྱས་ཚོ་ཚང་མ་ལ་སྔ་དྲོ་དུས་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་བར་སྐབས་ཅིག་ཡུན་རིང་པོ་ཅིག་ཨ་ནི་སོ་སོ་ངོས་ནས་ཨ་ནི་ཐད་ཀར་རྒྱང་སྲིང་ཅིག་ཐོན་ཡག་གི་དུས་ཚོད་རོབ་ཅིག་སྟོན་ཐུབ་མ་སོང་། སོང་ཙང་དེ་ལ་ཡ་ཡང་རྣམ་པ་ཚོ་གི་ཐུགས་ལ་ཡ་འདྲ་མི་འདྲ་ཡིན་འདྲ་སྒོམ་བཞིན་པ་རེད། སོང་ཙང་ད་རེས་ད་ཡང་ཨ་ནི་དུས་ཚོད་སྟོན་རྗེས་ཐད་ཀར་རྒྱང་སྲིང་སྒང་ལ་སླེབས་བསྡད་ཡོད། ཐོག་མ་དེ་ལ་རྣམ་པ་ཚོ་ཚང་མ་ལ་སྔ་དྲོ་དུས་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ང་དང་ངའི་ནང་མི་ཆ་ཚང་བདེ་པོ་ཐང་པོ་ཡིན། ཨ་ནི་ངའི་གི་ཐད་ཀར་རྒྱང་སྲིང་གསན་བཞེས་གནང་མཁན་ཨ་ནི་དེ་དང་ལྟ་མཁན་རྒྱབ་སྐྱོར་གནང་མཁན་རྒྱབ་སྐྱོར་མ་གནང་མཁན་ཚང་མ་ལ་བདེ་པོ་ཐང་པོ་ཡོད་པའི་གི་རེ་བ་དང་ཡིད་ཆེས་བྱས་བྱས་བསྡད་བསྡད་ཡོད། ད་དེ་རིང་རྣམ་པ་ཚོ་མཉམ་དུ་ཡང་ཚིག་ཁ་ཤས་ཅིག་གི་སྒང་ལ། དེང་སང་སྤྱི་ཚོགས་དྲ་ལམ་ནང་ལ་དམིགས་བསལ་གྱི་ངོ་དེབ་ནང་ལོགས་ལ། ཨ་ནི་ད་ལྟའི་སྐབས་ནང་ལོགས་ལ། ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད། བདམས་ཐོན་གྱི་སྲིད་སྐྱོང་གཙོས་སྤེན་པ་ཚེ་རིང་། ཨ་ནི་རྒྱ་གར་གྱི་བན་དྷ་ར་གཞིས་ཆགས་ལྔ་འབྱོར་ཨོ་རི་ས་གཞིས་ཆགས་བན་དྷ་ར་དེ་ཚོ་ལ་ཕེབས་པའི་སྐབས་ནང་ལོགས་ལ་བཀའ་མོལ་གསུངས་བཞག་རྒྱུ་དེ་འདྲའི་སྒང་ལོགས་ལ་སོ་སོ་གི་ཨ་ནི་བསམ་བློ་བཏང་སྟངས་རེད། སོ་སོ་གི་ལྟ་སྣང་མཐོང་ཚུལ་རེད། སོ་སོ་གི་དེའི་སྒང་ལོགས་ལ་བརྟག་དཔྱད་ཚོད་དཔག་བྱེད་སྟངས་དེ་འདྲའི་སྒང་ལོགས་ལ་རྣམ་པ་ཚོ་མཉམ་དུ་ལ་ཚིག་རེ་ཟུང་ཅིག་མ་ཅིག་བཤད་ན་བསམ་བསམ་རོགས་ཞིག་དྲན་སོང་། སྤྱིར་བཏང་ནས་ང་རང་ཚོ་ཐད་ཀར་རྒྱང་སྲིང་ནང་ཐོན་བྱས་སྐད་ཆ་ག་རེ་གསུང་གི་ཡོད་ན་ག་རེ་བཤད་ཀྱི་ཡོད་ན་ཚོར་བ་བཤད་ཀྱི་ཡོད་ན་འདྲ། བསམ་ཚུལ་བཤད་ཀྱི་ཡོད་ན་འདྲ། ག་རེ་ཡིན་ན་སྤྱི་ཚོགས་ནང་ལོགས་ལ་ཨ་ནི་བསམ་ཚུལ་མ་མཐུན་པ་དང་ལྟ་སྣང་མཐོང་ཚུལ་གཅིག་པ་མ་ཡིན་པ་དེ་འདྲ་མང་པོ་ཅིག་ཡོད་རེད། སོང་ཙང་དེ་ཚོ་ཚང་མ་ལོ་སོ་སོ་གི་འགན་འཁྱེར་བའི་ཐོག་ནས་བཤད་ཀྱི་ཡོད་ཙང་། དེ་ལ་ཡང་རྣམ་པ་ཚོ་ད་རིང་ངའི་ཚོར་བ་བསམ་ཚུལ་བཤད་རྒྱུ་དེ་ལ་ཨ་ནི་ལྡོག་ཕྱོགས་ངོས་ལ་མ་འཁྱེར་བ་བྱས་དེ་བཟང་ཕྱོགས་ངོས་ལ་འཁྱེར་རོགས་གནང་བྱས་བྱས་ལག་ཐལ་མོ་གཉིས་རྒྱག་བྱས་འབོད་སྐུལ་ཡིན། ད་གང་ལྟར་མདང་དེ་རིང་ཉིན་བདམས་ཐོན་གྱི་སྲིད་སྐྱོང་ཅོ་མི་འདུག་ལ། རྒྱ་གར་གྱི་ཨོ་རི་ས་གཞིས་ཆགས་ཀྱི། རྒྱ་གར་གྱི་ཨོ་རི་ས་གཞིས་ཆགས་བན་དྷ་ར་སྔོན་ཚོགས་ནང་ལ་ཕེབས་འདུག་བཀའ་མོལ་འདི་འདྲས་ཅིག་གསུངས་ནས་ཕེབས་བསྡད་ཀྱི་འདུག་ཨ་ནི་ཁོ་རང་དུས་ཚོད་ཉག་ཕྲ་པོ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཅིག་གི་ནད་ཡམས། རྒྱ་ནག་ནས་ཐོན་བཞག་པའི་ནད་ཡམས་སྡུག་ཅག་འདི་འདྲས་ཅིག་སྒང་ལོགས་ལ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་ཀྱི་རྐུབ་བཀྱག་ཅིག་ཞབས་བཀྱག་ཅིག་སྒང་ལོགས་སླེབས་པ་ཡིན། དེ་དང་མ་ཆད་པའི་རྗེས་ཁོ་རང་སླེབས་པའི་སྐབས་ནང་ལོགས་ལ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཀ་བ་བཞི་པོ་ནང་ནས་དམངས་གཙོའི་ཀ་བ་བཞི་པོ་ནང་ནས་ཀ་བ་གཅིག་ཁྲིམས་ཞིབ་ལྷན་ཁང་ཨ་ནི་སྦོ་ལུག་བསྡད་པའི་གནས་སྟངས་འདི་འདྲའི་སྒང་ལ་སླེབས་པ་ཡིན། ད་ལྟའི་སྐབས་ན་ད་ལོ་སྐྱབས་མགོན་རིན་པོ་ཆེ་དགུ་སྟོན་སྐབས་ནང་ལོགས་ལ་ཀ་བ་བཞི་ཆ་ལོ་ཡ་ཧྲ་ཏག་ཏག་བཙུགས་ཐུབ་པ་དང་། ཁྲིམས་ཞིབ་པ་དེ་ཚོ་བསྐོས་ཐུབ་པ་དེ་ཁོ་རང་གིས་འཇོན་བཞག་པ་ཡོད་འདྲ་བོ་ཅིག་བཀའ་མོལ་གསུངས་བསྡད་ཀྱི་འདུག་ཨ། དེའི་ནང་ནས་དམིགས་བསལ་གྱིས་ཁོ་རང་གིས་ཨ་ནི་སྐབས་ནང་ལོགས་ལ་ད་གང་ལྟར་རྩ་ཁྲིམས་བསྐྱར་བཅོས་ཀྱི་གྲོས་གཞི་གྲོས་འཆར་གཞུང་འབྲེལ་ངོས་ནས་ནི་བཀའ་ཤག་ངོས་ནས་ནི་འཁྱེར་རྒྱུ་འདི་ཨ་ནི་སྤྱི་འཐུས་མང་པོ་ཅིག་གིས་དེ་ལ་ཡ་རྒྱབ་གཉེར་མ་བྱས་པ། འདི་ཚོ་ཚང་མ་ལ་ལྐུགས་པ་རེད། མདུན་ལ་གཡང་མཐོང་གི་མཐོང་གི་ལ། ཨ་ནི་གཡང་ག་ལ་མཆོང་འགྲོ་བ་ཡིན་ན་དེ་ལྐུགས་པ་རེད་བྱས་བྱས་གསུངས་བསྡད་ཀྱི་འདུག་ར། ཨ་ནི་ད་འདི་ཁོ་རང་གི་གསུང་ཡ་འདི་ཁོ་རང་གི་ཐོབ་ཐང་རེད། ད་ཡིན་ན་མི་མང་པོ་ཅིག་གིས་བསམ་རྒྱུ་འདྲ་མ་འདྲ་ཞིག་སླེབས་ཀྱི་འདུག་ཁོ་རང་གི་གཞུང་འབྲེལ་ངོས་ནས་ནི་འཁྱེར་ཡོང་ཕྱོགས་ཀྱི་གྲོས་གཞི་གྲོས་འཆར་རྩ་ཁྲིམས་བསྐྱར་བཅོས་སྒང་ལོགས་ལ་འཁྱེར་ཡོང་ཕྱོགས་ཀྱི་དེའི་སྒང་ལོགས་ལ་ཁོ་རང་གི་རྒྱུ་མཚན་དང་། ཨ་ནི་ཁོ་རང་གིས་དེ་ལ་ཡ་ཡག་པོ་མཐོང་གི་ཡོད་ན། སྤྱི་འཐུས་22ཅིག་གིས་དེ་ལ་ཡ་རྒྱབ་སྐྱོར་མ་ཞུ་མཁན་དེ་ཚོ་གིས་རྩ་ཁྲིམས་བསྐྱར་བཅོས་འདི་གི་ཨ་ནི་གྲོས་གཞི་གྲོས་འཆར་འདི་ལ་ཁོ་རང་ཚོ་གིས་ཡག་པོ་མཐོང་གི་མེད་པ་དང་བརྟན་པོ་མཐོང་གི་མེད་པ་དང་། དེ་འདྲའི་ངོས་ནས་ནི་རྒྱབ་སྐྱོར་བྱེད་ཐུབ་ཡོད་མ་རེད་བ། ད་ག་ནང་བཞིན་ཅིག་གིས་སྤྱི་འཐུས་རྒྱུན་ལས་ངོས་ནས་ནི། ཨ་ནི་བཅའ་ཁྲིམས་བསྐྱར་བཅོས་སྒང་ལོགས་ལ་གྲོས་གཞི་གྲོས་འཆར་ཞིག་བསྣམས་ཕེབས་པ་རེད། དེ་ལ་ཡ། ཡང་སྤྱི་འཐུས་ཁ་ཤས་ཅིག་དང་བཀའ་ཤག་ཁོ་རང་ཚོ་དམིགས་བསལ་གྱི་བདམས་ཐོན་སྲིད་སྐྱོང་ཅོ་མི་འདུག་གི། སྤྱི་འཐུས་ལྷན་ཚོགས་ཀྱིས་འཁྱེར་བཞག་པའི་གྲོས་གཞི་གྲོས་འཆར་ལ་རྒྱབ་སྐྱོར་གནང་ཡོད་མ་རེད། ག་རེ་ཟེར་ན། ཁོ་རང་འདྲ་པོ་ཅིག་གིས་སྤྱི་འཐུས་ལྷན་ཚོགས་སྤྱི་འཐུས་རྒྱུན་ལས་ཚོ་གིས་གྲོས་གཞི་གྲོས་འཆར་བསྣམས་ཕེབས་རྒྱུ་དེ་ཡག་པོ་མཐོང་ཡོད་མ་རེད། བརྟན་པོ་མཐོང་ཡོད་མ་རེད། སོང་ཙང་རྒྱབ་སྐྱོར་གནང་ཡོད་མ་རེད་བ། བདམས་ཐོན་སྲིད་སྐྱོང་གིས། ད་ག་ནང་བཞིན་ཅིག་གིས་སྤྱི་འཐུས་22ཀྱིས་བདམས་ཐོན་སྲིད་སྐྱོང་གི་བཀའ་ཤག་གི་ངོས་ནང་ནས་ཨ་ནི་རྩ་ཁྲིམས་བསྐྱར་བཅོས་སྒང་ལོགས་ལ་གྲོས་གཞི་གྲོས་འཆར་བསྣམས་བྱས་པ་དེ་བརྟན་པོ་དང་ཡག་པོ་མ་མཐོང་བའི་ཐོག་གིས་རྒྱབ་སྐྱོར་མ་གནང་རེད་བ། སོང་ཙང་དེ་འདྲའི་ཅིག་ཡིན་གྱི་ཡིན་གྱི་ནང་ལོགས་ལ་སྤྱི་ཚོགས་ནང་ལོགས་ལ་ཁོ་རང་གིས་འཁྱེར་ཡོང་རྒྱུ་དེ་ཡག་པོ་ཡིན་པ་དང་། ཁོ་རང་གིས་མཐོང་བཞག་པ་དེ་ཡག་པོ་ཡིན་པ་དང་། ཁོ་རང་གིས་བསམ་བཞག་པ་དེ་ཡག་པོ་ཡིན་པ། གཞན་པ་གིས་འཁྱེར་ཡོང་རྒྱུ་དེ་ཡག་པོ་མིན་པ། གཞན་པ་གིས་མཐོང་བཞག་པ་དེ་ཡག་པོ་མིན་པ། གཞན་པ་གིས་བསམ་བཞག་པ་དེ་ཡག་པོ་མིན་པ། དེ་འདྲའི་རྐྱང་རྐྱང་ཅིག་སོང་ཅིག་ཕེབས་འགྲོ་བསྡད་ཀྱི་ཡོད་ན། ཨ་ནི་སྤྱི་ཚོགས་ནང་ལོགས་ལ་གཅིག་སྒྲིལ་གྱི་ལམ་ལུགས་གཅིག་སྒྲིལ་གྱི་བརྒྱུད་རིམ་འདི་ག་འདྲས་ང་ཚོ་གི་ད་ཡ་ག་རེ་ཟེར་དགོས་རེད། བཟོས་ཐུབ་ཀྱི་རེད། སོང་ཙང་འདི་འདྲའི་ཅིག་གི་བཀའ་མོལ་ཐད་ཚད་མཐོ་པོ་དང་འདི་འདྲའི་གི་བཀའ་མོལ་མ་གནང་ན་བྱས་བྱས་འབོད་སྐུལ་རབ་དང་རིམ་པ་ཅིག་བྱས་པས་ང་རང་ཐད་ཀར་རྒྱལ་སྲིད་འགན་འཁྱེར་བའི་ཐོག་ནས་གདོང་སྟོན་པའི་ཐོག་ནས། ད་ག་ནང་བཞིན་ཅིག་གི་བན་དྷ་ར་གཞིས་ཆགས་ནང་ལོགས་ལ་ཁོ་རང་གིས་ག་རེ་ཅིག་གསུང་གི་འདུག་ལབ་ན། ཁོ་རང་སྐབས་ནང་ལོགས་ལ་བཀའ་བློན་གསུམ་མ་གཏོགས་བསྐོས་ཐུབ་མ་སོང་། ག་ཟེར་ན་བཀའ་བློན་གསུམ་མ་ཞིག་སྤྲད་མ་སོང་གསུང་གི་འདུག་ཨ། ད་ངའི་བསམ་པ་ནང་ལོགས་དང་པོ་ཁ་སང་ནས་བདུན་ཕྲག་གཅིག་ཅིག་ཉར་ནས་བསམ་མནོ་བཏང་། སྤྱི་ཚོགས་དྲ་ལམ་ནང་ལ་བསྔོགས་ནས་བསམ་མནོ་བཏང་། ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་སྒང་ལོགས་ལ་བསྔོགས་ནས་ལྟ་བསྡད་ཡོང་དུས། ངས་ག་རེ་དྲན་རེད། ད་ལྟའི་སྐབས་ནང་ལོགས་ལ་རྩ་ཁྲིམས། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རྩ་ཁྲིམས་ཀྱི་ཡོད་ར་དེ་འགྱུར་བ་ཅིག་ཐེབས་ཡོད་ཀྱི་རེད་དྲན་སོང་ཨ། གང་ཟེར་ན་ཁོ་རང་གིས་ག་རེ་གསུང་གི་འདུག་ལབ་ན། བདམས་ཐོན་སྲིད་སྐྱོང་ཅོ་མི་འདུག་ལགས་ཀྱིས་ག་རེ་གསུང་གི་འདུག་ལབ་པ་ཡིན་ན། སྤྱི་འཐུས་གསུམ་མ་ཞིག་སྤྲད་མ་སོང་གསུང་གི་འདུག་ཨ། ཨ་ནི་སྤྱི་འཐུས་ག་ས་དགོངས་དག་ཁོ་རང་བདམས་ཐོན་སྲིད་སྐྱོང་ཅོ་མི་འདུག་ག་རེ་གསུང་གི་འདུག་ལབ། བཀའ་བློན་གསུམ་མ་ཞིག་སྤྲད་མ་སོང་གསུང་གི་འདུག་ཨ། བཀའ་བློན་བདུན་བསྐོ་བཞག་བྱས་ཏེ། མིང་འབོད་བྱས་ཏེ་ཁོ་རང་གི་བདག་དབང་རེད། དེ་ལ་ཡང་མོས་མཐུན་ཞུས་དང་མ་ཞུས་ལབ་མཁན་དེ་སྤྱི་འཐུས་མང་མོས་ཀྱི་ཐག་གཅོད་རེད་བ། སོ་སོ་བསམ་རྒྱུ་རེད་བ། སྤྱི་འཐུས་ངོས་ནས་ནི་བཀའ་བློན་བདུན་འདི་རེད་ད་ཟེར་ཚེ་བཀའ་ཤག་སྲིད་སྐྱོང་ལ་ཡང་སྤྲད་ཡ་དེ་འདྲའི་གལ་མེད་བ། སྤྲད་མ་སོང་གསུང་གི་འདུག་ངས་ཚིག་གི་བེད་སྤྱོད་བྱེད་མ་བྱེད་ཤེས། བདམས་ཐོན་སྲིད་སྐྱོང་ཅོ་མི་འདུག་ག་རེ་གསུང་གི་ཡོད་ན་ད་ག་རེ་བེད་སྤྱོད་བཏང་ཡོད་ད། བཀའ་བློན་གསུམ་མ་ཞིག་སྤྲད་མ་སོང་གསུང་གི་འདུག་ཨ། བཀའ་བློན་སྤྲད་ཡ་དེ་སྤྱི་འཐུས་ཀྱི་སྤྱི་འཐུས་ལྷན་ཚོགས་དང་སྤྱི་འཐུས་རྒྱུན་ལས་ཀྱི་ལས་འགན་མ་རེད་བ། ཁོ་རང་གིས་མིང་འབོད་བྱས་དང་མིང་འབོད་བྱས་པ་དེ་ལ་རྒྱབ་སྐྱོར་བྱེད་དགོས་ཀྱི་འདུག་དང་བཏང་དགོས་ཀྱི་འདུག་དང་བཏང་དགོས་ཀྱི་མི་འདུག་དེ་བཀའ་ཤག་གི་ག་རེ་ཟེར་སྤྱི་འཐུས་རྣམ་པ་ཚོ་གི་ཨ་ནི་བདག་དབང་རེད་བ། བཀའ་བློན་གསུམ་གྱིས་མ་གཞི་མིང་འབོད་བྱས་ཡོད་མ་རེད། བཀའ་བློན་བཞི་པ་ལྔ་པ་དྲུག་པ་བདུན་པ་དེ་ཚོ་གིས་མིང་འབོད་ཁོ་རང་བྱས་མེད་འདུག་སྤྱི་འཐུས་རྒྱུན་ལས་དང་སྤྱི་འཐུས་རྣམ་པ་ཚོ་གིས་ག་འདྲས་བྱས་ནས་ཨ་ནི་དེ་ལ་ཡང་རྒྱབ་སྐྱོར་བྱེད་དགོས་དགོས་རེད། སོང་ཙང་དེ་ཚོ་ཕྲན་དེ་ཚོ་ཐེ་ཚེ་དོགས་པ་བཀའ་མོལ་གསུངས་བསྡད་ཀྱི་འདུག་དེ་ཚོ་མ་གསུངས་ན་ཡག་པོ་ཡོད་རེད་བསམ་ས་རུ་ཅིག་དྲན་གྱི་ཡོད། ཨ་ནི་འདི་དང་མཉམ་དུ་ལ། ད་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ནང་ནས་ཨ་རི་རེད། དམིགས་བསལ་གྱི་ཡུ་རོབ་ཨ་རི་རེད། དེ་ག་ནང་བཞིན་ཡུ་རོབ་རེད། ག་བ་ནས་ཡིན་ནའི། ང་ཚོ་ད་གུང་སེང་དེ་འདྲ་མང་པོ་ཞིག་ཕེབས་ཀྱི་ཡོད་རེད་རོ། སོང་ཙང་གུང་སེང་ཕེབས་དུས་ཙམ་པ་ང་ཚོ་ཚང་མ་ལོག་གི་གཟབ་གཟབ་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་གཟབ་གཟབ་གནང་ཟེར་དུས་ཙམ་པ་ང་ཚོ་གི་ཁྲིམས་དང་མཐུན་པའི་གི་རེད་བ། ས་གནས་ག་བ་ཕེབས་ཀྱི་ཡོད་ན་ཁྲིམས་དང་མཐུན་པའི་གི་ལས་ཀ་ག་རེ་ལས་ཀྱི་ཡོད་ན། རྒྱལ་ཁབ་དེ་གི་ཁྲིམས་དང་མཐུན་ནས་དྲང་པོ་དྲང་བཞག་གི་ལས་ཀ་ཕྱག་ལས་ཅིག་གནང་ཐུབ་ནས་ཕེབས་པ་ཡིན་ན་ཡག་པོ་ཡོད་རེད་བསམ་ས་རུ་ཞིག་དྲན་གྱི་ཡོད་རེད་བ། མ་གཏོགས་ཅིག་གི་ང་ཚོ་དཔེ་བཞག་པ་ཡིན་ན་ཨ་རི་གི་མི་སེར་ཡིན། དཔེ་བཞག་པ་ཡིན་ན་སུད་སི་གི་མི་སེར་ཡིན་བྱས་བྱས་བལ་ཡུལ་དེ་ནས་ཡར་ཕེབས་པ་ཡིན་ན། ཨ་ནི་བལ་ཡུལ་ལ་ཡར་ཕེབས་དུས་མི་ཁ་ཤས་ཅིག་གིས་ད་ངས་ད་གིན་ཚིག་གི་བེད་སྤྱོད་བྱེད་མ་བྱེད་བཞིན་དྲང་པོ་དྲང་རྐྱང་རྒྱལ་ཁབ་ཀྱི་ཁྲིམས་དང་མཐུན་པ་གི་ཕྱག་ལས་གནང་བྱས་ཕེབས་ཡ་དེ་གལ་ཆེན་པོ་རེད་འདུག་བྱས་བྱས་ཞུ་དགོས་ཡ་དེ། ཨ་ནི་ང་ཚོ་བོད་པ་ན་ད་འདི་ཚོ་བོད་པ་ཚོ་ལ་གལ་ཆེན་པོ་ཞེ་པོ་རེད་ད། དེ་རྣམ་པ་ཚོ་ལ་ངས་ཞུས་བཞག་པ་ཡིན་ན་ཐུགས་ཕན་གསོ་གི་རེད་བསམ་ས་རུ་ཞིག་དྲན་གྱི་ཡོད་རེད་བ། བལ་ཡུལ་ལ་ཕེབས་དུས་ཁ་ཤས་ཅིག་གིས་རྒྱ་གར་གྱི་ལག་ཁྱེར་འདི་འདྲ་བེད་སྤྱོད་བཏང་། བལ་ཡུལ་ལ་ཕེབས། དེ་ནང་ནས་བལ་ཡུལ་གྱི་ད་བལ་པོའི་སྐད་ཡོད་རེད་བ། ནེ་པ་ལི་སྐད་ལབ་ཀྱི་རེད་བ། དེ་ཆ་ཚང་མ་ཤེས། ཤེས་ལ་མ་ཤེས་ལ་འདི་འདྲས་ཕེབས་བྱས་འགྲོ། ཨ་ནི་དེའི་ས་མཚམས་སྒང་ལ་ཡར་ངོ་སྤྲོད་བྱས་ཡོང་དུས། མི་དེའི་ངོས་ནང་ནས་བལ་ཡུལ་གྱི་ག་རྒྱ་གར་གྱི་ལག་ཁྱེར་ཡོད་དེ་ངས། བལ་ཡུལ་གྱི་ལག་ཁྱེར་ཡོད་དེ་ངས། ད་ག་ནང་བཞིན་སུད་སི་དང་ཨ་རི་གི་ལག་ཁྱེར་ཡོད་དེ་ངས། འདི་འདྲའི་འདི་འདྲའི་ད་གནས་ཚུལ་མང་པོ་ཞིག་འདུག་ཨ། ད་ལྟ་བལ་ཡུལ་ནང་ལོགས་ལ་མི་མང་པོ་ཅིག་ད་མང་པོ་ཟེར་ན་གཉིས་གསུམ་གཅིག་ལས་མང་ང་ཡོད་ན་མང་པོ་ཞིག་ལབ་དགོས་དགོས་ར། སོང་ཙང་བོད་པ་གཉིས་གསུམ་བྱས། ད་ངས་མིང་བོས་མི་དགོས་བྱས། གང་ལྟར་ཕྱི་རྒྱལ་ནས་ཡིན་ཞེས་ངས་རྒྱ་བལ་ཡུལ་ལ་ཡར་ཟིན་བྱས་དཀའ་ངལ་འཕྲད་དང་འཕྲད་བཞིན་པ་རེད་དོ། ག་ཟེར་ན། ཁོ་རང་ཚོ་རྒྱ་གར་གྱི་ལག་ཁྱེར་དང་བལ་ཡུལ་གྱི་ལག་ཁྱེར་བཏོན། ས་མཚམས་ལ། ཨ་ནི་ས་མཚམས་ཀྱི་ཉེན་རྟོག་པ་དང་གསང་བ་ལས་ཁུངས་ཀྱིས་ཟིན་བྱས་ཅེ་ཅེ་ར་བཏང་བྱས་ཁ་པར་སྔོག་ཡོང་དུས། ཁ་ཤས་ཕྱི་རྒྱལ་གྱི་ལག་འཁྱེར་ཡོད་དེ་ངས་དེ་འདྲས་འཁྱེར་ཡོང་དུས་དེ་འདྲས་དཀའ་ངལ་འཕྲད་ཀྱི་འདུག་སོང་ཙང་དེ་ཚོ་དྲན་དེ་ཚོ་རྣམ་པ་ཚོ་ཚང་མ་ལ་དགོངས་པ་བཞེས་དགོས་འདུག་བྱས་ནས་འདི་ཅིག་ཞུས་ན་བསམ་ས་རོ་ཞིག་དྲན་སོང་། འདི་དང་མཉམ་དུ་ལ། ད་ང་ཚོ་ལག་འཁྱེར་ཕྱི་རྒྱལ་ཡུལ་གྲུ་ག་ནང་ལ་ཡོད་བཞག་མཁན་གྱི་མི་ཚང་མ་ལོ་ལ་ལག་འཁྱེར་ག་རེ་རག་གི་ཡོད་ན་ལག་འཁྱེར་འདི་སྒང་ལོ་ལ་བྲིས་ཡོད་རེད། རྒྱལ་ཁབ་འདིའི་ནང་འགྲོ་ཆོག་གི་རེད། རྒྱལ་ཁབ་འདིའི་ནང་ལོ་ལ་འགྲོ་ཆོག་གི་མ་རེད། ད་ང་ད་དེབ་འདིའི་ནང་ལོ་ལ་ཆ་ཚང་ཞིག་བྲིས་ཡོད་རེད། འགྲོ་མ་ཆོག་ཡག་གི་ལུང་པ་འདི་འདྲའི་ནང་ལོ་ལ་ཕེབས་བྱས། ཨ་ནི་མཇུག་མ་ཡར་ཡོང་སོང་ན་སུད་སི་འདྲ་བོ་བྱས་ན་སུད་སི་གི་མི་སེར་རག་ཚར། པཱ་སི་པོར་ཊི་རག་ཚར་ན་སུད་སི་གཞུང་གིས་ཡར་བསྡུ་གསོག་རྒྱག་གི་རེད། ད་པཱ་སི་པོར་ཊི་དང་ཆ་ཚང་ཡར་བསྡུ་གསོག་རྒྱག་གི་རེད། ཨ་རི་ཡིན་ན་ཨ་རི་གི་དེབ་ལྗང་ཁུ་དང་ཆ་ཚང་ཡར་བསྡུ་གསོག་རྒྱག་གི་རེད། ད་འདི་ལམ་ལུགས་ཅིག་ཡོད་རེད། ད་ང་ཚོ་འདི་འདྲའི་ངོས་ནས་དཀའ་ངལ་འཕྲད་བསྡད་མཁན་འདི་འདྲའི་ད་མིང་འབོད་བྱེད་མི་དགོས་པ་བྱས། དཀའ་ངལ་འཕྲད་བསྡད་མཁན་འདི་འདྲ་མང་པོ་བཟོ་བ། སོང་ཙང་རྣམ་པ་ཚོ་ག་པར་ཕེབས་ཀྱི་ཡོད་ན་དྲང་པོ་དྲང་བཞག་རྒྱལ་ཁབ་འདི་གི་ཁྲིམས་དང་མཐུན་པ་གི་བྱས་ནས་ཕེབས་པ་ཡིན་ན། མར་ཕེབས་ས་ལ་ལས་སླ་པོ། ཡར་ཡོང་དུས་ལས་སླ་པོ་འདི་ཡོད་རེད་བྱས་ནས་ཞུ་ཡ་དེ་ཡིན། ད་ག་རང་ཡིན། ཨ་ནི་གལ་ཆེ་ཤོས་གཅིག་གི་ད་ངས་ནམ་རྒྱུན་རྟག་པར་ཞུ་བསྡད་ཀྱི་ཡོད་རེད་བ། སོ་སོ་འདྲ་པོ་ཅིག་ཡིན་ན་2026ནང་ལོགས་ལ་མི་གསུམ་བཅས་ཀྱི་སྲིད་སྐྱོང་གི་འོས་མི་སྒང་ལོགས་ལ་སོ་སོ་གི་འདོད་པ་ཡོད་དེ་ངས་ཅིག་ག་དེ་མི་གསུམ་པོ་འདི་2026ནང་ལོགས་ལ་ད་ང་ཡོང་ས་མ་རེད་བྱས་བྱས་ཕྱིར་འཐེན་རྒྱག་པ་ཡིན་ན། ཨ་ནི་སྲིད་སྤྱི་གཉིས་ཀ་གི་འོས་བསྡུ་ལ་སོ་སོ་འདྲ་པོ་ཅིག་ཡིན་ན་ཆ་ཤས་ལེན་ཡ་མེད། དབྱིན་ཇི་སྐད་དང་མ་སོང་ན་བོའི་ཀོཊ་ཡིན་པའི་རིམ་པ། འོ་དེ་འདྲའི་ཅིག་གི་བསམ་བློ་བཏང་ནས་འགྲོ་བསྡད་ཀྱི་ཡོད། ད་ལྟ་བར་དུ་ནང་ལ་99%ཏན་ཏན་ཁོ་རང་ད་ལྟ་མི་གསུམ་ནང་ནས་མི་གཅིག་ཏན་ཏན་ཁོ་རང་སྲིད་སྐྱོང་གི་འོས་མི་སྒང་ལོགས་ལ་བཞེངས་ཀྱི་རེད་བསམ་བསམ་ཅིག་གི་རེ་བ་དང་བཞེངས་ཀྱི་ཡོད་པ་གི་ལམ་ཁ་འདྲ་བོ་ཅིག་མཐོང་བསྡད་ཀྱི་ཡོད། དེ་ཡིན་དུས་རྣམ་པ་ཚོ་ལ་ཞུ་ཡ་དེ་ག་རང་ཡིན་ད་རེད་བ། ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་གལ་ཆེ་ཤོས་གཅིག་འདི་ང་རང་ཚོ་གི་ག་ལབ་དགོས་རེད། བཙན་བྱོལ་བོད་མི་ད་ལྟ་གཅིག་གི་བདམས་ཐོན་སྲིད་སྐྱོང་ངོས་ནས་ནི་བཀའ་མོལ་ག་རེ་གསུང་གི་ཡོད་ན་དགྲ་ཤ་ལེན་ཡག་གི་བཀའ་མོལ་འདྲ་བོ་རེད་བ། ཨ་ནི་དུས་ཆེན་ཉག་ཕྲ་པོ་འདི་འདྲའི་ནང་ལོགས་ལ་ཅིག་ཧ་ལམ་མ་སོང་ན་མོ་ཊ་དང་ཁེ་མེད་མ་སོང་ན་མོ་ཊ་ཚང་མ་བླུགས་བྱས་ང་ལ་རྩིས་སྤྲད་སོང་། ངའི་སྐབས་ནང་ལ་དཀའ་ལས་རྒྱག་བྱས་མོ་ཊ་འདི་ཡག་ཐག་ཆོད་བཟོས་ཡོད་ཟེར་མཁན་བཟོ་འདྲ་བོ། མི་མང་ལ་ཡ་བརྡ་ལན་སྤྲད་དུས་དེའི་ནང་བཞིན་གཅིག་གིས་གསུངས་བསྡད་ཀྱི་འདུག་ཨ། འདི་རྩ་བ་རང་ནས་མ་རེད་བ། འདི་འདྲའི་རྩ་བ་རང་ནས་མ་རེད་བ། གང་ལྟར་གཅིག་གིས་ཁྲིམས་གཅོད། ཡིག་ཆ་ཨང་339གི་གནས་སྟངས་ཡིན་ན་རེད། ཁྲིམས་ཞིབ་པ་མེད་པ་གི་ད་གང་ལྟར་དམངས་གཙོ་ཀ་བ་བཞི་པོ་སྦུག་བླུགས་པ་ཡིན་ན་རེད། དེ་སྐབས་ནང་ལ་ཁོ་རང་བཀའ་ཤག་གི་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་རེད་བ། ཁོ་རང་འདི་མཉམ་དུ་ལ་མཉམ་དུ་ཡོད་རེད་བ། རྙོག་དྲ་འདི་སྒང་ལོགས་ལ་ཁོ་རང་ཡང་མཉམ་དུ་ཡོད་པ་རེད་བ། སོང་ཙང་ད་ལྟའི་སྐབས་ནང་ལ་ཁོ་རང་རྙོག་དྲ་འདིའི་ནང་ལོགས་ལ་མེད། ད་ལྟ་ངེད་ཀྱི་རྙོག་དྲ་འདི་ངས་གཙང་མ་བཟོས་ངས་ཡག་པོ་བཟོས་གསུངས་ན་འདི་ཡག་པོ་མ་རེད་བ། དམངས་གཙོ་ཀ་བ་བཞི་པོ་འདི་བཙུགས་ཐུབ་ཡ་དེ། ཁྲིམས་ཞིབ་པ་གསར་པ་བསྐོས་ཐུབ་ཡ་དེ། སྤྱི་འཐུས་45ཆ་ཚང་གིས་དེ་ལ་ཡ་དགོངས་པ་དེ་ལ་ཡ་གོམ་པ་བརྒྱབ་དེ་ལ་ཡ་བསམ་བློ་བཏང་བྱས་ད་རེས་ཁྲིམས་ཞིབ་པ་གསུམ་པོ་བསྐོས་ཐུབ་ཡ་ད་ཆ་ཚང་ཅིག་གི་ལམ་ལུགས་ཅིག་ཐོན་རེད་མ་གཏོགས་ཁོ་རང་གཅིག་པོ་གི་དཀའ་ལས་བརྒྱབ་བྱས་ཐོན་བཞག་རྒྱུ་དེ་འདྲའི་དམིགས་བསལ་གྱི་གལ་རེད། རྩ་བ་རང་ནས་རྩ་ཁྲིམས་ངོས་ནས་ནི་འགྲོ་ས་ཡོད་མ་རེད། ཁོ་རང་གིས་འདི་བཤད་པ་ཡིན་ན་བཤད་མཁན་ཧམ་པ་ཚ་དྲགས་རེད་ཅེས་ནས་བསམ་གྱི་ཡོད་རེད་བ། སོང་ཙང་དེ་འདྲའི་ཅིག་མིན་པ་བྱས་2026ནང་ལོགས་ལ་ང་རང་ཚོ་ལ་དགོས་ཡ་གཙོ་བོ་གཅིག་དེ་བོད་མི་སྦར་གང་ནང་ཁུག་ནང་ལོགས་ལ་གཅིག་སྒྲིལ་བཟོས་ཐུབ་ངེས་རེད་བ། འཛམ་གླིང་སྡིངས་ཆ་འདིའི་སྒང་ནས་ད་ལྟའི་སྐབས་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་ད་དགུང་ལོ་དེ་གམ་ཅིག་མཐོན་པོ་ཕེབས་ཚར་བའི་རྗེས་ལ་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚབ་རང་བྱས་བྱས་རེད་བ། ཨ་ནི་དཔལ་འབྱོར་བསྡུ་རུབ་བཟོས་ཐུབ་ངེས། བོད་ཀྱི་དཀའ་རྙོག་བོད་ཀྱི་རྩ་དོན་འཛམ་གླིང་སྒང་ལོགས་ལ་དྲིལ་བསྒྲགས་བྱེད་ཐུབ་ངེས། དེ་འདྲའི་གི་གང་ཟག་དེ་འདྲའི་གི་ད་ཅིག་མི་ཅིག་དགོས་ཀྱི་འདུག་མ་གཏོགས་ང་ཚོ་སྤྱི་ཚོགས་སྐད་ཆ་བཤད་སྟངས་མ་འགྲིག་པའི་ཐོག་ནས་དགྲ་ཤ་ལེན་ཡག་གི་བཀའ་མོལ་འདྲ་བོ་དེ་འདྲའི་སྐོར་ནས་བཤད་རེད་བ། ད་དེང་སང་སྤུ་གུ་མ་རེད་བ། སུ་ཡིན་ན་སྐད་ཆ་ག་རེ་ཁོ་རང་གིས་གསུང་གི་འདུག་ཨ། མི་འདིས་ང་ལ་དྲི་བ་བཏང་ང་ལ་དྲི་བ་བཏང་མཁན་སུ་སླེབས་པ་ཡིན་ན་མི་འདི་ལངས་པ་ཙམ་གྱིས་ངས་ཧ་གོ་གི་ཡོད། མི་འདི་གིས་ང་ལ་དྲི་བ་ག་འདྲས་བཏང་གི་ཡོད་མེད་ངས་ཧ་གོ་གི་ཡོད། ད་ག་ནང་བཞིན་ཅིག་ང་འདྲ་བོ་ཅིག་ཡིན་ན་ཁོ་རང་གིས་བཀའ་མོལ་ག་རེ་གསུང་གི་ཡོད་ན་བཀའ་མོལ་འདི་སུ་གང་ལ་གསུང་གི་ཡོད་དང་ག་འདྲས་ག་ནས་གསུང་གི་ཡོད་དེ་ངས་ཀྱིས་ཚོར་བ་ཐེབས་ཐུབ་ཀྱི་འདུག་ཁོང་ད་འདི་འདྲས་ཡིན་དུས་ཙམ་པ་མ་འོངས་པ་2026ནང་ལོགས་ལ་ང་ཚོ་འགྱུར་བ་ཅིག་དགོས་ཀྱི་འདུག་ཅན་ཅེས། དེའི་ནང་ནས་ང་ཚོ་རྒྱལ་རབས་གསར་པ་ཅིག་ལོ་རྒྱུས་གསར་པ་ཅིག་རྒྱལ་རབས་གསར་པ་འདི་བཀོད་ཐུབ་པ་ཅིག་དགོས་ཀྱི་འདུག་རེད་བ། ད་ང་ཚོ་བྱམས་སྙིང་རྗེའི་སྒང་ལོགས་ལ་སྐད་ཆ་བཤད་ཡོང་དུས་ད་ལོ། ལོ་འདི་ཨ་ནི་ཀམ་པེ་ཤན། བྱམས་སྙིང་རྗེ་གི་ལོ། བྱམས་སྙིང་རྗེའི་སྒང་ལོགས་ལ་ཕ་མ་གཉིས་ནང་ནས་མ་བཀའ་དྲིན་ཆེན་པོ་ཡིན་པ། སྐྱབས་མགོན་རིན་པོ་ཆེ་གི་དུས་ནས་དུས་བཀའ་སློབ་ཕེབས་བསྡད་དགོས་རེད་བ། སོང་ཙང་ང་ཚོ་2026ནང་ལོགས་ལ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ལམ་སྟོན་མཁན་དང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ག་རེ་ཟེར་དགོས་རེད། སྤྱི་ཚོགས་བདག་པོ་རྒྱབ་ཐུབ་མཁན་མ་གཅིག་ང་ཚོ་གི་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཁྲིད་ཡོང་ཐུབ་པ་ཡིན་ན་ང་ཚོ་ལོ་རྒྱུས་གསར་པ་བཀོད་ཐུབ་པ། ད་ལྟའི་སྐབས་ནང་ལ་ཁམས་པ་དབུས་གཙང་གཅིག་མང་པོ་ཅིག་སྐད་ཆ་བརྗོད་ར། འདི་མེད་པ་ཅིག་བཟོས་ཐུབ་པ་ཡིན་ན་བཟོས་ཐུབ་ཀྱི་རེད་བསམ་བསམ་དྲན་གྱི་ཡོད། མ་གཅིག་སླེབས་པ་ཡིན་ན། སོང་ཙང་ད་ལྟའི་སྐབས་ནང་ལོགས་ལ་བདམས་ཐོན་སྲིད་སྐྱོང་ཅོ་མི་འདུག་ལགས་ཀྱིས་ཨ་ནི་གཅིག་གི་རང་བཙན་གྱི་བཀའ་མོལ་གནང་པ་ཡིན་ན་རང་བཙན་གྱི་བཀའ་མོལ་འདིའི་སྒང་ལོགས་ལ་ཐོབ་ཐང་མང་ཆེ་བ་དབུས་གཙང་ལ་ཡོད་རེད་བྱས་ནས་གསུངས་ཡོང་དུས། ག་རེ་བྱས་ནས་གསུང་དགོས་ལབ་ན་དབུས་གཙང་ངོས་ནས་ནི་དགའ་ལྡན་ཕོ་བྲང་ནང་ལ་ཡོད་བསྡད་པའི་སྐབས་ནང་ལོགས་ལ་ཁྲལ་བསྡུ་གི་ཡོད་པ་དང་ཁམས་པ་དང་ཨ་མདོ་དང་འདི་ཚོ་གི་ཁྲལ་བསྡུ་གི་མེད་པ་གི་བརྡ་ལན་ཅིག་སྤྲད་དགོས་རེད་བ། རེད་བ། ད་དེ་འདྲའི་གི་བཀའ་མོལ་འདི་ཚོ་ང་ཚོ་སྤྱི་ཚོགས་ནང་ལ་གསུངས་སོང་ན་གཅིག་སྒྲིལ་ལ་ག་ཚོད་ཅིག་ཕན་གི་རེད། རེད་བ། སོང་ཙང་བཀའ་མོལ་འདི་ཚོ་གྲས་ལོ་རྒྱུས་སྒང་ལོགས་ལ་ཁ་ཡོད་ལ་གསལ་པོ་ག་རེ་གནས་ཀྱི་ཡོད་ན། ལོ་རྒྱུས་ལོ་རྒྱུས་རང་ལ་བཞག་བྱས། ཨ་ནི་བཀའ་མོལ་འདི་ཚོ་ང་ཚོ་ག་དུས་བཤད་དགོས་ཀྱི་འདུག་ག་འདྲའི་སྐབས་ལ་བཤད་དགོས་ཀྱི་འདུག་དེ་འདྲའི་ཅིག་དགོངས་པ་བཞེས་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་ས་རེད་དྲན་གྱི་ཡོད་མ་གཏོགས། ད་ལྟའི་སྐབས་ནང་ལོགས་ཧ་ལམ་མ་སོང་ན། དབུ་མའི་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་གཞིར་བཟུང་གི་དབུ་མའི་ལམ་ལ། ཨ་ནི་ཕན་ངེས་དང་དབུ་མའི་ལམ་ལ་ཡ། རྒྱབ་སྐྱོར་གནང་མཁན་དབུས་གཙང་མ་གཏོགས་གཞན་པ་སུ་གཅིག་མེད་རེད་བསམ་བསམ་རོགས་ཅིག་གསུངས་བསྡད་པ་ཡིན་ན་2026གི་འོས་བསྡུ་དང་སྦྲགས་བྱས་བཀའ་མོལ་གསུངས་བསྡད་དགོས་རེད། སོང་ཙང་འདི་ཚོ་དྲན་འདི་ཚོ་ངེས་པར་དུ་གཞོན་སྐྱེས་ཚོ་གི་དམིགས་བསལ་གྱི་གཞོན་སྐྱེས་ཤེས་ཡོན་ཡོད་མཁན་ཚོ་དགོངས་པ་བཞེས་དགོས་རེད་བསམ་བསམ་རོགས་ཅིག་དྲན་གྱི་ཡོད་རེད་བ། ད་ར་ཡིན། ཨ་ནི་ཚང་མ་ལོ། སེམས་ཁྲལ་ཁྱོན་ནས་མ་གནང་རོགས། ང་དང་ངའི་ནང་མི་ཆ་ཚང་བདེ་པོ་ཡིན། བོད་བསྟན་པ་ཆབ་སྲིད་གཉིས་སྒང་ལོགས་ལ་སྔས་མ་ནས་ངས་སོ་སོ་གི་མནའ་འདྲ་བོ་ཅིག་སྐྱེལ་ཡོད་རེད། བོད་ནང་ལ་བཞུགས་མཁན་གྱི་གཞིས་ལུས་སྤུན་ཟླ་གི་སྐུ་ཚབ་བྱས་བྱས་ཨ་ནི་ཡོང་ཐུབ་པའི་གི་ཨ་ནི་མ་ཤི་བར་དུ་ནང་ལོགས་ལ་ང་རང་གི་དམ་བཅའ་ཡིན་བྱས་བྱས་བཤད་བསྡད་ཡོད་འདུག་ང་ད་ར་ཡིན་རྟག་པར་ཡོང་མ་ཐུབ་ནའི་གལ་ཆེ་དོན་ཆེན་སླེབས་ཡོང་དུས་ཏན་ཏན་ཁོ་རང་སླེབས་ཡོང་གི་ཡོད། Prime cause of CTA crisis, including parliament, was pity because he took. གྲུབ་ཆེན་ལགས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 ། ད་དེ་ང་ཚོ་གི་བརྒྱ་ཕྲག་བོད་ཕྲག་བྱས་བྱས་སྟོང་ཕྲག་མང་པོ་ཅིག་ང་ཚོ་གི་བཤད་ཚར་བ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ཤུགས་ཆེན་པོ་ཅིག་དང་རྙོག་དྲ་མང་པོ་ཅིག་ཡོང་བསྡད་ཡ་དེ། བདམས་ཐོན་སྲིད་སྐྱོང་ཁོ་རང་རང་གི་བཀའ་མོལ་གནང་སྟངས་དང་ཁོ་རང་རང་གི་སྤྱི་ཚོགས་ནང་ལོགས་ལ་ཅིག་ཡོད་རེད་བ། ཕྱག་ལས་གནང་སྟངས་འདི་འདྲའི་གི་མ་འགྲིག་པའི་ཐོག་ནས་2016ནས་བཟུང་ནས་རེད། ད་ལྟ་བར་དུ་ནང་ལ་རྙོག་དྲ་སླེབས་བསྡད་དགོས། ད་ང་ཚོ་དྲན་ནས་ཚོ་དངོས་གནས་དྲང་གནས་སྦ་ར་ཁང་ང་ཚོ་གཅིག་སྒྲིལ་ངོ་བོ་སྒང་ལོགས་ལ་མི་འདུག་བྱས་ཅིག་ངས་མ་བཤད་མ་ཐུབ་པ་འདི་འདྲ་རྩ་བ་རང་ནས་མི་འདུག་རེད་བ། ང་ཚོ་འདི་ཚོ་གྲས་སྒང་ལོགས་ལ་དགོངས་པ་ཡག་པོ་བཞེས་དགོས་རེད་བསམ་གྱི་འདུག་ང་ཚོ་ཤེས་ཡོན་ཡོད་མཁན་ཚོ་གིས་ད་ལྟ་གཅིག་གི་ཁ་རི་ཁ་ཐུག་ང་ཚོ་འདྲ་བོ་མིན་པ་ཅིག་ཁོ་རང་ཚོ་ཤེས་ཡོན་ཡོད་རེད། ཉམས་མྱོང་ཡོད་རེད། ཆབ་སྲིད་སྒང་ལོགས་ལ་ཉམས་མྱོང་ཡོད་ཅིག་ག་རེ་སྒང་ལ་ཉམས་མྱོང་ཡོད་འདུག་ག་འདྲ་གསུང་གི་འདུག་དབུ་ཁྲིད་གཅིག་ལ་འཆར་གཞི་མེད་པ། དབུ་ཁྲིད་གཅིག་སླེབས་ན་ག་འདྲ་ཅིག་ཡོང་གི་ཡོད། དབུ་ཁྲིད་གཅིག་གིས་རེད་བ། བཀའ་རྐྱང་རྐྱང་ཅིག་མར་བཏང་བསྡད་པ་ཡིན་ན། བཀའ་བཀྱོན་རྐྱང་རྐྱང་དང་བཀའ་རྐྱང་རྐྱང་ཅིག་བཏང་བསྡད་པ་ཡིན་ན་སྤྱི་ཚོགས་འདི་ཆིག་སྒྲིལ་ངོ་བོ་ནང་ལ་དུས་ནམ་ཡང་རྒྱུག་མ་རེད་བྱས་བྱས་ང་ཚོ་སྤྱི་ཚོགས་ནང་ལ་གསུང་གི་ཡོད་འདུག་བ། ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟའི་སྐབས་ནང་ལོགས་ལ། ད་ལོ་རྒྱུས་ཐོག་ནས་བཤད་མ་དགོས་ན་ད་ལྟའི་སྐབས་ནང་ལོགས་ལ། ཨ་མདོ་ཚོ་ལྐུགས་པ་མ་རེད། ཨ་མདོ་ཚོ་ཤེས་ཡོན་ཡོད་མཁན་དང་མི་བཟང་པོ་དང་མི་ཡག་པོ་རེད། དཔེ་མཚོན་འདྲ་བོ་བཞག་པ་ཡིན་ན་ད་ལྟའི་སྐབས་ནང་ལོགས་ལ་ཨ་མདོ་ནས་པཎ་ཆེན་རིན་པོ་ཆེ་འཁྲུངས་པ་རེད། རྒྱལ་བ་རིན་པོ་ཆེ་འཁྲུངས་པ་རེད་ཅེས་ཅེས་གསུང་གི་འདུག་བ། འདི་གི་མི་མང་ཚོ་གི་བརྡ་ལན་འཕྲོད་པ་བྱེད་དགོས་རེད་ད། རེད་བ། དེ་འདྲའི་བཀའ་མོལ་གསུང་བསྡད་མཁན་དེ་འདྲའི་གི་ཨ་ནི་གཅིག་གི་ཐག་རིང་པོ་ཐོག་ནས་ང་ཚོ་ལ་ཡ་སྤྱི་ཚོགས་ལ་ཡ་གོ་བརྡ་གཉིས་ར་བ་ཆད་ཅིག་སྒོ་རྡུང་བསྡད་ཀྱི་ཡོད་ན་ཨ་ལས་དེ་འདྲ་རེད་འདུག་བ་བྱས་ཅིག་ད་འགོ་ཚུགས་པ་ཅིག་གནང་དགོས་ཀྱི་ཡོད་རེད་མ་གཏོགས་ད་ལྟའི་ང་ཚོ་གི་རེད་བ། ད་ག་བ་འགྲོ་ན་འགྲོ་དགོས་ལི་མ་རོགས་བྱས་ནས་བསྡད་བསྡད་པ་ཡིན་ན་ང་ཚོ་སྤྱི་ཚོགས་དེ་ཞི་འཇམ་ཡག་དེ་འདྲ་དུས་མཉམ་ཡང་ཡོང་གི་མ་རེད་ཅེས་དེ་ཅིག་ཞུ་ན་བསམ་ས་རོགས་བྱས་སོང་། ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། བཀའ་དྲིན་ཆེ། བླ་མས་སྐྱབས། ཚེ་རིང་། དགའ་ཤོག་སྤྲོ་ཤོག་སྐྱིད་ཤོག་ཨ། ཨ་ནི་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།